དེ། ཡང་མྱུར་མགྱོགས་རྟ་ལ་བང་ཁ་ཡང་ཨུ་ཅི། ཡང་ད་ནང་དྭངས་མའི་ཤ་ལན་ཡང་ཨུ་དེ། ཡང་སུ་ལན་མཛེས་ན་ཁྱོད་ལ་ཡང་ཨུ་བབ། ཡང་གནའ་མི་བོད་ཀྱི་གཏམ་དཔེ་ཡང་ཨུ་ལ། ཡང་མ་ཎི་གཉོམ་ཆུང་རེ་བ་ཡང་ཨུ་དེ། ཡང་ཤེས་སྐྱར་བྱུང་ན་མ་བརྗེད་ཡང་ཨུ་དགོས། ཡང་མ་དེ་སྙན་སྒྲོན་ཕྱག་རོགས་ཡང་ཨུ་དེ། ཡང་སྒོ་ལ་བྱུང་ན་མ་ཡིབ་ཡང་ཨུ་དགོས། ཡང་མ་ཐུབ་ཤ་བ་ལག་དམར་ཡང་ཨུ་དེ། ཡང་གདོང་ཐུག་བྱུང་ན་མ་ཟུར་ཡང་ཨུ་དགོས། ཡང་དེ་ལ་དགོས་པ་རྣམ་གསུམ་ཡང་ཨུ་ཟེར། ཡང་དེ་རིང་མཚོན་སྔོན་དབྱུག་ལམ་ཡང་ཨུ་ནས། ཡང་ཁྱོད་འདྲ་མ་ཆོད་ལུས་སེམས་ཡང་ཨུ་མེད། ཡང་རྣོ་སྟག་འདྲ་གཉིས་ཐང་དུ་ཡང་ཨུ་དགོས། ད་དབྱུག་གཅིག་གོང་ལ་མ་འཕང་ཡང་ཨུ་ན། ངི་གཏམ་ཚུལ་ཆུ་ཡི་ལྦུ་བ་ཡང་ཨུ་ཤེས། ཡང་གོ་ན་གཏིང་མ་དེ་འདྲ་ཡང་ཨུ་ཡོད། མོང་གི་དམག་དཔོན་ཟླ་བ་ཁྲ་བཙན་གྱི་གླུ་དུ་བླངས་ཡར་གདོང་བཀག་དུས། གྲི་གུའི་བློན་པོ་གསེར་གླིང་སྟག་དམར་བུ་ཡག་དེ་དཔའ་ངར་བའི་ངང་གི། ཐོག་མདའ་གློ་སྒང་ང་དྲངས་ངེ། དགྲ་ཟོར་གི་ཡུ་བ་འཕྲག་ག་ཡེ། ལག་པ་གཡས་པའི་འཇམ་པ་སྐྱོར། རྒྱབ་ཕྱོགས་དམག་སྟག་དང་བཅས་ན་700་ཙམ་ཆེ་ལས་གཏོང་འཇུག་མེད་པའི་གླུ་ཐུང་ཐུང་འདི། གྲི་གུའི་བློན་པོ་གསེར་གླིང་སྟག་དམར་བུ་ཡག་དེས་བླངས་ནར། གྲི་གུའི་བློན་པོ་གསེར་གླིང་སྟག་དམར་བུ་ཡག་དེ་དཔའ་ངར་བའི་ངང་གི། ཐོག་མདའ་གློ་སྒང་ང་དྲངས་ངེ། དགྲ་ཟོར་གི་ཡུ་བ་འཕྲག་ག་ཡེ། ལག་པ་གཡས་པའི་འཇམ་པ་སྐྱོར། རྒྱབ་ཕྱོགས་དམག་སྟག་དང་བཅས་ན་700་ཙམ་ཆེ་ལས་གཏོང་འཇུག་མེད་པའི་གླུ་ཐུང་ཐུང་འདི། གྲི་གུའི་བློན་པོ་གསེར་གླིང་སྟག་དམར་བུ་ཡག་དེས་བླངས་ནར། ཨོ་ན་ཡང་། གལ་བཟོ་ཨ་ལ་ལ་མོ་ད་ཐ་ལ་ཅིག་ལེན་ན་ཡ། ཡང་ཐ་ལི་ཚིག་དོན་ད་ཨ་ལི་གཅིག་འགུག་ཡ། ཡང་དགྲ་བླ་མདུང་དམར་ད་དམག་གི་གཅིག་ལ་ཡ། ཡང་གོ་རྫོང་ཤེས་དྲག་ད་ཡུལ་ནས་གཅིག་གཙོ་ཡ། ཡང་གྲི་ཡུལ་སོ་དོར་ད་དགུ་བོ་གཅིག་རྣམས་ཡ། ཡང་མ་ཐོག་རླུང་ལྟར་ད་ཆེ་ལ་གཅིག་ཤོག་ཡ། ས་འདི་ཡི་ས་ངོ་ད་མ་ཤེས་གཅིག་ན་ཡ། ཡང་གྲི་སྟོད་རྡོ་རྗེ་ད་དཔའ་ཐང་གཅིག་རེད་ཡ། ཡང་ང་འདྲའི་ང་ངོ་ད་མ་ཤེས་གཅིག་ན་ཡ། ང་སྟོད་ལང་གསེར་མཚོ་ད་གཡས་ཟུར་གཅིག་ནས། ཡང་རྫོང་ལུང་ད་གར་དེ་ད་ཕྱུག་མོ་གཅིག་ཆགས་ཡ། ཡང་སྟོང་རི་སྤྱི་པའི་ད་སྙིང་བཅུད་གཅིག་སྟེ། ང་གསེར་གླིང་སྟག་དམར་ད་བུ་ཡག་གཅིག་རེད་ཡ། ཡང་དམར་ཡག་སྟག་གི་ད་དཔའ་རོགས་གཅིག་རེད་ཡ། ཡང་མ་ཐུབ་དགྲ་ཡི་ད་གཉའ་གནོན་གཅིག་རེད་ཡ། ཁྱོད་ད་ནང་ཐུག་པའི་ད་རག་པ་གཅིག་སྐྱ་ཡ། ཡང་དཔའ་རོགས་འཇང་ཕྲུག་ད་ཉག་གཉིས་གཅིག་སྟེ་ཡ། ཡང་སྟོང་ཉིད་ཉི་ལམ་ད་བཞིན་དུ་གཅིག་ཟེ། ཡང་ཕྱི་དྲོ་འགྲོ་ཡང་ད་རག་པ་གཅིག་སྐྱ་ཡ། ཁྱོད་ཡིན་ངའི་ཟླ་བ་ད་ཁྲ་བཙུན་གཅིག་རེད་ཡ། དཔེ་བཞག་ན་འདྲ་མ་ད་འདི་འདྲ་གཅིག་འདུག་ཡ། དཔང་དཀར་ཡག་དེ་ཡི་ད་གཡས་ཟུར་གཅིག་ནས། སྒོ་ཨ་མཆོག་སྤང་གི་ད་མེ་ཏོག་གཅིག་འདྲ་ཡ། འདུག་ཤེས་ན་ལུང་བའི་ད་རྒྱན་ཟིག་གཅིག་རེད་ཡ། འདུག་མ་ཤེས་ཆུ་དང་ད་བང་ཁ་གཅིག་གི་ཡ། རི་རྫ་རྒོད་བྲག་ལ་ད་ཚུད་པའི་གཅིག་དེ། མིག་ཏིག་སེ་བྱུང་ན་ད་འགྲོ་ས་ཅིག་མེད་ཡ། མཚོ་སྔོན་མོ་དེ་ཡི་ད་ཡི་ཟུར་ཅིག་ནས། བྱ་ཁྲུང་ཁྲུང་གཡུ་ཡི་ད་སྐེ་བཟོ་ཅིག་ཅན་ཡ། འདུག་ཤེས་ན་མཚོ་མོའི་ད་རྒྱན་ཅིག་ཅིག་རེད་ཡ། འདུག་མ་ཤེས་སྤྲིན་དང་ད་གཤོག་རྩེ་ཅིག་གི་ཡ། དེའི་མཐའ་མ་ཐང་ཆེན་ད་སྒོར་མོ་ཅིག་ཚུལ་ཡ། སྔོ་ཡི་སེ་སོང་ན་ད་འགྲོ་ས་ཅིག་མེད་ཡ། ཡང་རི་ཚེར་རང་ཟིག་ད་ཁོང་སང་ཅིག་ལ་ཡ། བཀྲ་ཡག་བཀྲ་ཡི་ད་འཛུམ་དྲུག་ཅིག་ཅན་ཡ། འདུག་ཤེས་ན་སྒང་གི་ད་རྒྱན་ཟིག་ཅིག་རེད་ཡ། འདུག་མ་ཤེས་རི་བོང་ད་བང་རྩེ་ཅིག་གི་ཡ། དེའི་མཐའ་མ་ཆུ་རོང་ད་སྐད་ལ་གཅིག་ཚུལ་ཡ། མཐོང་ཞིམ་སེ་ཡིབ་དུས་ད་འགྲོ་ས་ཅིག་མེད་ཡ། དཔུང་ཁྲ་བོ་འདི་འདྲའི་ད་ཡི་ཟུར་ཅིག་ན་ཡ། ཁྱོད་མི་ཕོ་དར་དཀར་ད་ཁྲི་ཐོ་ཅིག་ཅན་ཡ། འདུག་ཤེས་ན་ཁྲ་མོའི་ད་རྒྱན་ཟིག་ཅིག་རེད་ཡ། འདུག་མ་ཤེས་ཡུལ་ངོགས་ད་འགྲམ་པ་ཅིག་ན་ཡ། དེའི་མཐའ་མ་གྲུ་ཟིག་ད་སྒར་ལ་ཅིག་ཚུལ་ཡ། དེའི་དེ་ལ་བབ་ན་ད་འགྲོ་ས་ཅིག་མེད་ཡ། ཁྱོད་དེ་རིང་ཉི་མའི་ད་གུང་ཐང་ཅིག་ལ་ཡ། ཡང་ངར་ཆེན་སོར་མོའི་ད་མགུ་ལ་ཅིག་དྲངས་ཡ། ཡང་སྙིང་ཁྲག་དམར་མོ་ད་ཐང་ལ་ཅིག་འདེབས་ཡ། ཡང་དེ་ལས་ཐར་རྒྱུ་ད་གང་ན་ཅིག་ཡོད་ཡ། གྲི་གུའི་བློན་པོ་གསེར་གླིང་སྟག་དམར་བ་ཡག་གི་ཀླད་དུ་ལངས་ཡེ། གློག་ལྟར་དུ་རྔ་མའི་སྒྲ་ཟུར་ལྟ་བས། མོན་ཕྲུག་ཟླ་བ་ཁྲ་བཙན་གི་མཚོན་མ་ལངས་ཟིག། ཧ་ར་ཡང་ཅི་གི་དེ་བཞིན་དུ་གཡུག་ཟིག་ར་ཡང་མཚོན་མ་ལངས་ཟིག། འདིའི་སྐབས་འདི་གྲི་གུའི་བློན་པོ་སྟག་རྒོད་དེས་མདའ་བོ་ཆེ་ཟིག་གཡག་རྒོད་གི་སོག་པའི་ཚད་ཙམ་དེ་འདིའི་ཡོད་ནི་ཟིག་ཧང་ཡེ། ཟླ་བ་ཁྲ་བཙན་གི་རྟ་ངང་བ་སྟོང་འཇམ་གི་སོག་པ་དེ་བས་ཟླ་བ་ཉི་རྟ་གཉིས་ཀ་དགའ་བ་རེད་སོང་ཟིག། མོན་ཕྲུག་ཟླ་བ་ཁྲ་བཙན་དུ་སྒར་ཁའི་ནང་རྐང་ཐང་བྲོས་སོང་ཟིག། འདིའི་སྐབས་འདི་འཇང་དམག་ཕལ་ཆེ་བ་སྒར་ཁ་གི་ནང་ཐོན་ནས་ཙི་གེ་ཟིག་འཁྲུག་དུས། གྲི་གུའི་དམག་ཐམས་ཅད་ཀྱི་དཔའ་ཚོད་བཟུང་བས། ཁ་ཕྱིར་ར་འཁོར་རེ་ཤར་སོང་དུས། གྲི་དམག་རྒྱ་མཚོ་ཙམ་ཟིག་ཤོར་སོང་ཟིག། འཇང་ཕྲུག་གི་དཔུང་སྒར་གི་གཡས་རུ་ནས་100་ལྷག་ཙམ། གཡོན་རུ་གི་ཡང་དམག་60་ཙམ་ཟིག། མདུན་རུ་གི་30་ཙམ་ཟིག། རྒྱབ་རུ་གི་ར་70་སྐོར་ཟིག་ཤོར་སོང་ཟིག། ས་རིག་ནོ་ར་སྐབས་དེ། དམག་མང་ཐམས་ཅད་ཀྱི་ཕུང་བོ་དུ་ས་འོག་ག་མནན་ནས། དཔའ་རྟུལ་འདུས་པ་ཐམས་ཅད་ཀྱི་སྐུ་གདུང་དུ་དཔུར་ལྗང་ཡང་དག་པ་ཡི་བསྡད་ཡོད་གི། འདིའི་ཉི་མ་འདི་ར་སྐབས་བསྟུན་ནས། དུས་ཚོད་གཅིག་གི་སྟེང་གི་གཡུ་འབྲུག་གི་དཔུང་དུ་ཡང་། གླང་ཆེན་གྱི་འཁོར་ལོ་ར་སྟོབས་ཀྱིས་བྲིས། ཤིང་རྟ་གི་འཕྲུལ་འཁོར་ལ་སོགས་པའི། ཞྭ་དམག་ཆུ་བོ་དམ་འབེབས་ཀྱི་དཔུང་དུ། ལྷ་སའི་དགྲ་བླ་རྩེ་བརྒྱུད་ཀྱི་སྒར་ཁ་གི་ནང་བལྟས་ལས། ཉི་མ་ནུབ་བྱང་གི་མཚམས་ཀྱི་དང་བོ་དབྱེ་འབྱེད་དུས། གླིང་གི་སྲིད་པ་སྟག་རོང་རྫོང་གི་དཔུང་ར་ཐུག་གི། སྟག་རོང་ཁྲོ་རྒྱལ་བེར་དམར་ཞལ་ཆེན་སྐར་མ་དགྲ་འདུལ། དཔའ་དར་སྟོང་དཔུང་འབྲུག་གྲགས་ལ་སོགས་པ་དུ་མས་གདོང་བླངས་ཡེ། ཙི་གེ་ཟིག་སྣ་བསྟན་ཟིག། དེའི་འཕྲོ་གི་སྒར་ཁ་གི་ནང་ཤོར་དུས། གླིང་གི་འཇའ་བཀའ་ཐང་ཉིན་སྲིབ་ཀྱི་དམག་དོང་ཁྲི་ཅན་གྱི་50་ཙམ་ཟིག་བྲག་གི་དམར་གསོད་དུ་བཏང་བཏང་ཟིག། སྟོབས་ར་ཤིང་རྟ་གླང་ཆེན་ལ་སོགས་པ་དུ་མས་གཏོར་ཡོང་ནུས་སྐབས་དེ། ཡང་གླིང་གི་དམག་དཔུང་གི་རྒྱབ་ཀྱི་འབྲོང་ཕྲུག་རྒོད་རྒྱལ་གྲགས་པ། འབྲོང་བཟང་མཚལ་དམར་ལྷ་རྒོད། སོག་པོའི་སྟག་དམར་སྟོབས་ཆེན། ཨ་བྲག་ཉི་མ་གྲགས་པ། བཀའ་བློན་གནམ་ལྷ་གློག་སྐྱེས། ལ་ཕུ་ལུང་སྟོད་བྱ་དཀར་ལ་སོགས་པ་དུ་མ་ཆེས་གདོང་བླངས། མྱི་རང་རང་གི་ཐ་སོ་གི་རང་དབང་ཐོན་པའི་མཚོན་ཆ་སྣ་ཚོགས་ལྟ་བུའི་འཁྲུག་པ་བརྒྱབ། མཚམས་ཟིག་གི་ཉི་མ་ར་ནམ་མཁའི་སྤྲིན་བཟོ་འཁྱག་གི་འདུག་པ་གི་ལོག་ད་བསམ་གཅིག་གི་སྣང་བ་ཟིག་ཤར་ནུས་སྐབས་དེ། འབྲོང་ཕྲུག་རྒོད་རྒྱལ་གྲགས་པ། རྟ་བ་རྒྱལ་མཚན་ཆེ་གྲགས། འདམ་གྱི་ཟླ་བ་ལྷུན་གྲུབ་གསུམ་པོ་ངེས་པར་དུ་ཤུར་ལྕིབ་ཀྱི་ཕྱིར་ལྟས་མེད་པར་དགྲ་ཐོག་ག་མཆོང་བས། གྲི་གུའི་དམག་20་ཙམ་ཟིག་དམར་གསོད་དུ་བཏང་དུས། གྲི་གུ་ཟངས་གི་བློན་པོ་ཁྲི་ཐབས་ཐེ་ལེ་རྒོད་པོ། གཡང་དཔའ་ཚ་བྱ་དཀར། ཁྲི་འབྲིང་སྟོང་མེ་སྟག། ཨ་དར་དཔལ་འབར་དོན་གྲུབ་ལ་སོགས་པའི་གཡུ་འཁྲུག་གླིང་གི་དམག་དཔོན་འབྲོང་ཕྲུག་རྒོད་རྒྱུ་དྲག་པ་དེ། དང་པོ་ཁྲི་ཐབས་ཐེ་ལེ་རྒོད་པོ་དེ་གྲི་གཡོག་བཏང་བཏང་ཟིག་འདིའི་སྐབས་འདི་གྲི་གུ་ཟངས་གི་གཡུ་རིང་དཔའ་རྩལ་ཞྭ་དཀར་གི་གདོང་གི་གི། ལག་པ་གཡོན་པ་གི་རྟ་ཡི་ཁ་ལོ་བསྒྱུར་རེ། ལག་པ་གཡས་པའི་རལ་གྲི་ཁྲག་འཐུང་ངར་མ་གནམ་མ་བསྟན་ནས། འབྲོང་ཕྲུག་རྒོད་རྒྱུ་དྲག་པ་དེ་གི་ལན་དུ་བླངས་ནི། འོ་ན་ཡང་། ལ་ལ་ལ་མོ་ཐ་ལ་ཡང་ལེན། ལ་ཐ་ལ་ལ་མོ་ཨ་ལ་ཡང་ལེན། ཡང་གླང་དཀར་ལྷ་ཡི་སོ་དོར་ཡང་དེ། ཡང་དགྲ་བླ་སྟོང་དང་ཝེར་མ་ཡང་འབུམ། ཡང་ཡུལ་ལྷ་སྡེ་བརྒྱད་དཔུང་ཚོགས་ཡང་རྣམས། ཡང་དེ་རིང་དཔའ་བོའི་དཔུང་སྐྱོར་ཡང་མཛོད། ཡང་ས་འདི་གྲི་སྐེད་ལྕགས་ནག་ཡང་ཐང་། ཡང་འབུམ་སྒར་ཁྲ་མོ་བཏབ་པའི་ཡང་ས། ཡང་ང་འདྲ་རྨ་ཡུལ་ལུང་རྒྱུད་ཡང་ནས། ཡང་རྨ་རྫ་ཕ་བོང་མན་ཆོད་ཡང་ནས། ཡང་སྐེ་དང་རོང་བ་བེ་རུ་ཡང་གསུམ། དམག་ཁྲི་སྐོར་གཅིག་གི་ཐོབ་ས་ཡང་ནས། ཡང་བེ་རུ་ཉི་མའི་མཆེད་རྫོང་ཡང་ནས། ཡང་དགོན་གནས་རྒྱལ་ཞིང་གྲགས་པའི་ཡང་ཆབ། ཡང་མྱང་དང་སྟོད་གཉིས་མཚུངས་ནས་ཡང་དག་ཡང་གནམ་གྱི་ཁྲི་གདུགས་ཉི་མ་ཡང་དེ། ཡང་མུན་པ་སེལ་བའི་དུས་ལ་ཡང་བབ། ཡང་སྤྲིན་མེད་སྤྲིན་པའི་ཅི་ལ་ཡང་སྒྲུབ། ཡང་མར་འབབ་གཙང་ཆབ་ཡར་ཆུ་ཡང་དེ། ཡང་རྒྱང་ཆུང་སྐྱེས་པའི་དུས་ལ་ཡང་བབ། ཡང་ས་ནག་བཀབ་པའི་ཅི་ལ་ཡང་དགྲ། ཡང་གཞུང་ཐང་རྟ་ཕོ་ཡ་མེད་ཡང་དེ། ཡང་སྐྱ་རེངས་བཟུང་བའི་དུས་ལ་ཡང་བབ། ཡང་ལམ་ངན་བཀྲམ་པའི་ཅི་ལ་ཡང་དགྲ། ཡང་སྨར་ཁམས་གླིང་དམག་ཁྲ་བོ་ཡང་དེ། ཡང་གནམ་རྫོང་འབེབས་པའི་དུས་ལ་ཡང་བབ། ཁྱོད་མཐའ་མེད་གྲི་གུའི་ཅི་ལ་ཡང་དགྲ། ཡང་ཁྱུང་ཆེན་འཕུར་བའི་གཤོག་སྒྲ་ཡང་དེ། ཡང་དགྲ་ཟིན་གནས་ལས་ཡོང་ལས་ཡང་མེད། ཡང་སྐྱི་སེར་རླུང་གི་དབང་ཡ་ཡང་དེ། ཡང་མགྱོགས་པ་རྒྱུག་པའི་ལྟོ་ས་ཡང་མེད། ཡང་དུས་བྱ་སྔོན་མོའི་འགྱུར་དྲུག་ཡང་དེ། ཡང་བྱ་ངན་ཁ་ཏའི་ལྟོ་ས་ཡང་མེད། ཡང་དཔའ་རྟུལ་ངར་མའི་དཔུང་ཡ་ཡང་དེ། ཡང་མཐའ་འཕོང་གྲི་གུའི་ལྟོ་ས་ཡང་མེད། ཡང་རལ་གྲི་ངར་ཆེན་ཁྲག་འཐུང་ཡང་འདི། ཡང་བླ་རུང་ལྕགས་ཀྱི་ཕ་དང་ཡང་གཅིག་ཡང་ཚེ་རིང་ལྕགས་ཀྱི་མ་དང་ཡང་གཉིས། ཡང་བི་མཁར་ལྕགས་ཀྱི་བུ་དང་ཡང་གསུམ། ཡང་ཤིང་མཁར་འཇའ་ཡི་ཤེལ་ལྕགས་ཡང་བཞི། ཡང་རྡོ་ནག་རང་ལྕགས་དེ་དང་ཡང་ལྔ། ཡང་ལྕགས་སྣ་ལྔ་ལ་ཁུག་གདོང་ཡང་ཞེས། ཡང་འབྱུང་བ་ལྔ་ཡི་སྨོན་ལམ་ཡང་བཏབ། ཡང་གཡུག་ན་གཤིན་རྗེའི་རྟ་ཁྲིམས་ཡང་འདྲ། འདི་དེ་རིང་ཁྱོད་ལ་འདེབས་རྒྱུ་ཡང་ཡིན། གླིང་གི་དམག་དཔོན་འབྲོང་ཕྲུག་རྒོད་ཀྱི་དྲེགས་པ་གི་ཀླད་དུ་ལངས་ངེ། མཆོང་ངེ་སོང་དུས་གྲི་གུ་ཟངས་གི་གཡུ་རིང་དཔའ་ཚ་བྱ་ལི་དེ་ཡང་རྫོང་མདའ་བཞག་གི། སྐད་ཅིག་ག་གློག་ལྟར་དུ་འཕངས་ནོ། འབྲོང་ཕྲུག་གི་སྙིང་ཁ་ཐེ་བའི་ལུས་ལྷག་མེད་དུ་གཏོར་རེ། འབྲོང་ཕྲུག་རྒོད་ཀྱི་དྲེགས་པ་རྟ་ཐོག་ག་གཡུག་བཏང་ཟིག་དེ་ནས་ རྒྱལ་མཚན་འདྲ་ཟླ་བ་གཉིས་ཀྱི་ཡིད་ཙམ་བཟང་རུང་མ་བསྟེན་ན། གྲི་གུ་ཟངས་གི་ཤིང་རྟ་ར་སྟོབས་ར་གླང་ཆེན་ཞྭ་དམག་ལ་སོགས་པ་སྟོང་གཅིག་ཙམ་སྒར་ཁ་གི་ནང་གཤེགས་ཚར་རེ། གླང་གི་གུར་དང་སྒར་ཆ་ཐམས་ཅད་ཀྱི་ཡོ་བྱད་ཕལ་ཆེར་ཆག་ཆག་ཉིལ་ཉིལ་དུ་བཏང་ཡིན། གླང་དམག་ཁྲབ་པ་རྒྱ་མཚོ་ཙམ་ཟིག་ཆག་གི་ནང་ཧྲེ་བཏང་ཟིག་འདིའི་སྐབས་འདི་གླང་གི་སྐྱེས་སྒར་གྱི་ལས་གུར་གྱི་གུར་སྲུང་ལ་གཏུགས་ཏེ། གླང་གི་གོ་འཇོ་ཨ་དཀར་ནག་གི་དམག་དོང་ཁྲབ་ཅན་གྱི་15་ཙམ་ཟིག་སྟོབས་ཀྱི་ཤིང་རྟ་གི་ཞབས་མནན་ནས། འདི་ར་མཉམ་གཅིག་ཏུ་དཔའ་ལས་དུང་སྐྱོང་དཀར་བོ་དེ། དམག་དོང་ཁྲབ་ཅན་གྱི་90་ཆད་ལས། དམག་སྣ་དེ་དུང་སང་གང་ཟེར་ནས་ཡོད་པ་ལྟར་གྱི་ཐོན་ནས། རླུང་རྟ་དུང་རི་དེའི་སྟེང་གི་གསེར་སྲིབ་ཀྱི་ཁ་རུ་ཅང་འཐེན་ནས། ལག་གཡས་པ་གི་སྟོང་གསུམ་མཆོད་པའི་དཔལ་ཁྲི་བྱང་མ་ལེབ་ཆེན་གྱི་ཡོ་གི་བཟུང་བས། སྟོང་འཇིགས་མེད་པའི་གླུ་འདི་དཔའ་ལ་སང་སྟག་ཨ་དོམ་གི་བླངས་ནི། འོ་ན་ཡང་། གལ་ཐ་ལ་ལ་མོ་གཏམ་འཇིག་རི་རྣམས་ཡ། ཡང་ཨ་ལི་ངག་གི་རྟ་ལ་གཅིག་དྲངས་ཡ། ཡང་ཐོག་སེར་འཁྲིགས་པའི་སྐུ་མཁར་རི་ནས། ཡང་དཔའ་སང་དུང་བྲག་མཐུ་བོ་རི་ཆེ། ཡང་རླུང་དམར་འཚུབ་པའི་གུར་ཁང་རི་ནས། ཡང་གཉན་སྟག་ཤ་ཟན་དགྲ་བླའི་རི་གཙོ་ཡ། ད་མེ་རུ་འབར་བའི་གུར་ཁང་རི་ནས། ཡང་སྲོག་བདག་མ་མོ་དམག་ཟོར་རི་མ་ཡ། ཡང་དེ་རིང་དཔའ་བོའི་གྲོགས་ལ་རི་བྱོན་ཡ། ཡང་ས་འདི་ན་ཆེན་འདམ་ར་གཅིག་ཐང་ཡ། ཡང་འབུམ་སྒར་ཁྲ་མོའི་ཞག་སྐྱིལ་གཅིག་རེད་ཡ། ཡང་ང་འདྲའི་ང་ངོ་མ་ཤེས་རི་ན་ཡ། ང་ཕ་ཡུལ་དམར་ཁམས་གླང་ཁྲི་རི་ནས་ཡ། ཡང་གོ་ཆེན་བྲག་ལྷ་གདོང་ཟུར་གཅིག་ནས་ཡ། ཡང་ཧ་རི་གངས་ལ་ཚུར་རི་བྲག་ཡ། ཡང་གངས་བྲག་གཡའ་མའི་སྐྱི་མདོ་གཅིག་ནས། ཡང་ནག་ཁོང་བ་མའི་གུར་ཐང་གཅིག་ཡོད་ཡ། ཡང་གྲུ་བཞི་མཁར་གྱི་ལྟག་སྒོ་གཅིག་སྟེ། ཡང་དཔུ་བྲག་གནམ་ལ་གཟར་འདྲ་གཅིག་ཡོད་ཡ། ཡང་མཁར་སྟོད་ནམ་མཁའ་ཁྱུང་རྫོང་གཅིག་ཟེར་ཡ། ཡང་ཁྱུང་ཆེན་གཤོག་སྒྲ་སྟ་རེ་གཅིག་ཡོད་ཡ། ཡང་མཁར་སྐེད་སྟོབས་ཆེན་ལྔ་འཛོམས་གཅིག་ཟེར་ཡ། ཡང་གཡུ་འབྲུག་ཨར་སྒྲ་སྟ་རེ་གཅིག་ཡོད་ཡ། ཡང་ས་འཛིན་སྟོང་ཤོང་སྨུག་པོ་གཅིག་ཟེར་ཡ། ཡང་ཁྲབ་ཅུང་སི་སྒྲ་ཁྲོབ་སེ་གཅིག་ཡོད་ཡ། ཡང་དེ་འདྲའི་རྫོང་གི་སྙིང་བཅུད་གཅིག་ལ་ཡ། ང་སང་སྟག་སྟོན་པ་དགྲ་ཡི་རི་རྡུལ་ཡ། ཡང་ཤང་མ་ལེབ་ཆེན་བདུད་ཀྱི་རི་བྲི་ཡ། ཡང་དུང་རི་ཁྱུང་འཛིན་རླུང་གི་རི་ཤོག་ཡ། ཡང་སྙན་མོའི་ངག་འགྱུར་ཁུ་བྱུག་རི་ཤ་ཡ། ང་རྒྱལ་རྒྱལ་ནང་ནས་བྲག་ལས་གཅིག་ཡིན་ཡ། ཡང་སྟོང་སྟོང་ནང་ནས་ཁ་ཁ་གཅིག་རེད་ཡ། ང་མ་ཤི་ཡིན་ལུགས་དེ་འདྲ་གཅིག་རེད་ཡ། ཡང་གངས་དཀར་ཤེལ་གྱི་མཆོད་རྟེན་རི་འདི་ཡ། ཡང་དར་སང་དཀར་མོའི་ཚང་སྒོ་གཅིག་ཡིན་ཡ། ཡང་རི་མོ་ས་ཡི་འགྲིམ་ལམ་ཅིག་མེད་ཡ། ཡང་ཨ་ཟག་ས་ཡི་ཧམ་པ་རི་ལ་ཡ། ད་སྔ་རྒྱང་ཤོར་ན་སངས་རྒྱས་ཅིག་མིན་ཡ། ཡང་ཙན་དན་ནགས་མའི་སྐྱིལ་རྫོང་རི་འདི་ཡ། ཡང་རྒྱ་སྟག་ཁྲ་མོའི་ཚང་སྒོ་ཅིག་ཡིན་ཡ། ཡང་ཚེར་སེབ་ཨ་མོའི་འགྲིམ་ལམ་རི་མེད་ཡ། ད་རྫི་ཨ་མོའི་ཧམ་པ་ཅིག་ལ་ཡ། ཁྱོད་བྲ་ཡག་ཤོར་ན་ང་རྒྱ་སྟག་ཅིག་མིན་ཡ། ཡང་རྒྱ་མཚོ་འཁྲུག་པའི་བ་ལོང་རི་འདི་ཡ། ཡང་ཆུ་སྲིན་ངར་མའི་ཚང་སྒོ་རི་ཡིན་ཡ། ཡང་བ་ངན་སྐྱོང་མོའི་འགྲིམ་ལམ་ཅིག་མེད་ཡ། ད་རྫི་སྐྱོང་མོའི་ཧམ་པ་རི་ལ་ཡ། ཡང་ཉིལ་འགྱུར་བཏང་ན་ང་ཆུ་སྲིན་ཅིག་མིན་ཡ། ཡང་འབུམ་སྒར་ཁྲ་མོའི་ཞག་ཅིག་རི་འདི་ཡ། ཡང་ལས་དཀར་ཁྲ་མོའི་དཀར་སྒོ་ཅིག་ཡིན་ཡ། ཁྱོད་དཔའ་ཤོར་དར་མའི་འགྲིམ་ལམ་ཅིག་མེད་ཡ། ད་རྫི་གླེན་པའི་ཧམ་པ་ཅིག་ལ་ཡ། ཁ་ཕྱིར་འཁོར་བཏང་ན་དཔའ་རྟུལ་ཅིག་མིན་ཡ། ངག་རྣོ་ཆོད་ལེབ་ཆེན་ངར་མ་རི་འདི་ཡ། ཡང་སྟག་པ་དཀར་ལ་སྙིང་སྡོང་རི་ཞིག་ཡང་གཉེན་དང་ཤག་རོགས་འཛོམས་ཉིན་ཅིག་ངོམ་ཡ། ཡང་བཀྲ་རི་ཁྲ་ལ་བཀྲ་སྡོང་རི་ཞིག་ཡང་མཛེས་མོའི་ཁྲོམ་ཐག་སྐྱོ་ཉིན་ཅིག་ངོམ་ཡ། ཡང་སོ་ཁ་ནག་ལ་མིན་སྡོང་རི་ཞིག་ཡང་ལན་མེད་གཡུ་འཁྲུག་ཚུལ་ཉིན་ཅིག་ངོམ་ཡ། འདི་མ་ཆོད་ལུས་ན་ལེབ་ཆེན་རི་མིན་ཡ། ད་མ་གཡུག་བྲོས་ན་དཔའ་བོ་ཅིག་མིན་ཡ། ཡང་མ་རྒྱུག་བཞག་ན་སྟོང་རི་རི་མིན་ཡ། ཡང་ཤ་མར་ཤ་རྒོད་སུན་ལེ་རི་བྱེད་ཡ། ཡང་འཁྱག་མར་ཟླ་ལ་སུན་ལེ་རི་བྱེད་ཡ། དཔའ་ལ་སང་སྟག་ཨ་དོམ་གི་ཀླད་དུ་ལངས་ཡི་བད་ཀྱིས་མཆོང་ཡི། གྲི་གི་བཟང་གི་གཡས་ངོགས་ཀྱི་རྒྱབ་ཀྱི་མྱི་དྲུག་ཙམ་ཟིག་གྲི་ཡོག་པ་བཏང་བཏང་ཟིག་དེ་དུས་གྲི་གི་བཟང་གི་བློན་པོ་གཤིན་རྗེ་ཁྲམ་ནག་ཟེར་རྒྱུ་དེ། ཐག་ཉེ་ཐུང་གི་གླུ་ལེན་ལ་སོགས་པ་ཅི་ཡང་མེད་པར་དཔའ་ལ་སང་སྟག་ཨ་དོམ་གི་གདོང་གི་གི། ཆུ་གྲི་ངར་མ་ཆུ་སྲིན་གློག་སྐྱེས་ཟེར་རྒྱུ་དེ། དཔའ་ལ་སང་སྟག་ཨ་དོམ་ལན་གཉིས་བཏབ་ཟིག་ར། གོ་ཁྲབ་སི་ལེ་བཏང་བཏང་རུང་། ནང་ན་དགྲ་བླའི་ཚེ་གི་ཡོད་ནོ་སྟོབས་གི་མ་གནོད་ཟིག་སང་སྟག་གི་ལེབ་ཆེན་དེ་དགྲ་བླ་གཉན་སྟག་གི་སོ་ཁ་བྱུང་ཡི་ལན་གཉིས་པ་དེ། གྲི་གི་བཟང་གི་བློན་པོ་གཤིན་རྗེ་ཁྲམ་ནག་གི། འཇམ་པ་གཡས་པའི་ཐོག་ནས་གཞོགས་གཡོན་པ་གི་ཕྲག་གོང་བར་དུ་གད་སྙིགས་བཏང་བཏང་ཟིག་དེ་ནས་ཉི་མ་ལྷོ་ནུབ་མཚམས་སུ། ཡང་གྲི་དམག་གི་དཔུང་རྫོང་ཞིང་ཡོད་པར། དེས་ངན་ཚོ་གི་གདོང་ལེན་ན་ཤམ་པ་ར་འདན་མ་གཉིས་ཀ་རང་ཕྱོགས་ཀྱི་དཔའ་རྟུལ་ཁས་ལེན་ལ་སོགས་པ་དུ་མ་འཁྲུག་འཁྲུག་ལོང་ལོང་དུ། ཧར་གསལ་ནོ་ལྟ་བས་མི་བཟོད། ཚུར་གསལ་ནོ་བརྗོད་ཀྱིས་མི་ལོང་། ཉེ་ཆག་གི་ཡུར་ཆུ་རྫོང་ཆེ་བ་ལྟ་བུ། སྨེ་བ་ཐམས་ཅད་ཀྱི་ཀུ་ཅོ་སྨྲེ་སྔགས་ཀྱི་སྡུག་བསྔལ་དོན་དང་ནོ། ལྷ་མ་ཡིན་གྱི་འཁྲུག་རྩོད་ལྟ་བུ། རང་དབང་མེད་པར་རྒྱ་འགྲོ་ནས་སྐབས་དེ། འདན་ཁ་ར་སེ་བོའི་ནོར་བཟང་ར། དཔའ་དར་ཁྱུང་རྒོད་གློག་འོད། ཉ་བའི་སྒྲ་གཅན་ཁ་དམར། སྟོང་ཕྱོགས་སྨུག་པོ་རྩེ་བརྒྱད་ལ་སོགས་པ། འདན་མ་ར་ཧོར་གྱི་དཔའ་རྟུལ་ཐམས་ཅད་པོ་ཧྲག་ཐིག་གི། གྲི་བཟང་500་ཙམ་ཁྲིད་ལས། གྲི་གི་དམག་དཔུང་ཐམས་ཅད་པོ་བྲག་རི་ཐང་ལ་བསྙིལ་བ་ལྟར་གྱི་གཡུལ་འདྲེ། མྱི་གི་ཀི་སྒྲ་ར་རྟ་གི་རྨིག་སྒྲ། ཤིང་རྟ་གི་འཕྲུལ་སྒྲ་ར་ཁྲབ་མདའ་གི་གདངས་སྒྲ་ལ་སོགས་པའི། སྒྲ་རྣམ་པ་སྣ་ཚོགས་ཀྱིས་བཏང་ནོ། གནམ་ས་གཉིས་ཀ་གས་འགྱོ་བའི་བསམ་གཅིག་གི་སྣང་བ་ཟིག་ཤར་གི། ཉི་མ་བཟོ་ཤེས་ཡོད་ཙམ་ཟིག་འགོར་དུས། གྲི་གི་གཡས་ངོགས་ཁྲི་མདུན་སྔོན་ཟེར་རྒྱུ་དེ། འདམ་རྐྱང་ཡི་ཨ་སྟག་རྒོད་པོ། མདུང་གི་རྒྱབ་ཡི་དག་གི་སྒྲུང་བཏང་ཟིག་ཡང་གྲི་གུའི་བློན་པོ་བྲག་རྒྱལ་བ། སྟོབས་ཆེན་ནམ་མཁའ་ཐོག་འབེབས་ཏེ། གླིང་གི་ཤོ་གཡོག་པ་ཁྲོམ་རྩེ་ལ། མདའ་ཆེན་གདོང་ར་ཟེར་རྒྱུ་རྒྱབ་ཡང་དག་གི་རྨས་བཏང་ཟིག་དེ་ནས་མདུན་ཕྱོགས་གི་ཧོར་མགར་ར་ར་ཉ་བ་གྲུ་བ་གསུམ་གི་ཕྱོགས་གི་ཆུ་རིའི་སྟག་ཕོ་ཅན་ནི་20་སྐོར་ཟིག་བསད་ལེ། ཡང་ཧོར་གི་དཔའ་རྟུལ་གི་རྒྱབ་གི་དཔའ་དར་ཁྱུང་གི་ལག་ལོག་མར། ཉ་བའི་སྒྲ་གཅན་མཁར་དམར། དཀར་བོའི་གནམ་ལ་ཐོག་འབེབས། སྟོང་བྱུང་ཀ་འུག་གསེར་མིག་སྡིག་སྤྱོད་ཤམ་པ་མེ་རི་ལ་སོགས་པ་མཆོང་བས། ཐོག་མར་དཔའ་དར་ཁྱུང་གི་ལག་ལོག་མར་དེའི་རྟ་ཕོ་རག་སྐྱ་སྔོ་དཀར་གི་གོང་གི་དཔའ་རྟུལ་ཤུབ་གི་ཞིང་ཡི་གླུ་ཐུང་ཐུང་འདི། དཔའ་དར་ཁྱུང་གི་ལག་ལོག་མར་གི་ཨང་ནར། ཨོ་ན་ཡང་། ལ་ལ་ལ་མོ་ཐ་ལ་རི་ལེ་ན་ཡ། ལ་ཐ་ལ་ལ་མོ་ཨ་ལ་རི་ཉོན་ཡ། ད་ཡར་མཁྱེན་གནམ་ཐི་དཀར་རོ་གཅིག་མཁྱེན་ཡ། ཡང་བར་མཁྱེན་བར་ཐི་ཁྲ་བོ་རི་མཁྱེན་ཡ། ཡང་མར་མཁྱེན་ས་ཐི་ནག་པོ་གཅིག་མཁྱེན་ཡ། ཡང་མཁྱེན་གཟིགས་དཔའ་བོའི་ལར་ན་རི་གྲོང་ཡ། ས་འདི་ཡི་ས་ངོ་མ་ཤེས་རི་ན་ཡ། ཡང་སྤྲུལ་སྐུ་ན་ཆེན་འདམ་ར་རི་ཟེར་ཡ། ཡང་ང་འདྲ་ཨ་ཆེན་ཤེས་ཐང་གཅིག་ནས་ཡ། ཡང་སེ་རག་ཕུ་བཞི་དམག་གི་རི་ས་ཡ། ཡང་དཀར་རོ་དུང་ལ་ཤི་བའི་རི་བོ་ཡ། ང་ཁྲི་དཀར་ཅན་གྱི་ཡ་བདག་ཅིག་རེད་ལ་ཡ། ཡང་དཔའ་དར་ཁྱུང་རྒོད་གློག་རི་ཟེར་ཡ། ཡང་སྔོན་ཉིན་མཚོན་ལ་རང་དབང་རི་ཐོབ་ཡ། ཡང་ལ་བཞིན་འདྲ་མ་འདི་འདྲ་ཅིག་ཡོད་ཡ། ཡང་རྫ་རྒོད་གཡའ་མའི་ཁོང་སང་རི་དེ་ཡ། ཡང་བྲེ་སེར་འབྲོང་གི་འཁོར་ཁྱིམ་ཅིག་རེད་ཡ། ཡང་ཤ་ཆེན་ཁྲག་ལ་མ་བརྡབ་རི་བར་ཡ། ཡང་ཁྲ་ཡག་ཤོར་སམ་ཡིན་ན་ཅིག་མེད་ཡ། ཡང་སྤང་རི་གསེར་གྱི་ཞྭ་ཡི་རི་དེ་ཡ། ཡང་ཕོ་ཆེན་ཤ་བའི་འཁོར་ཁྱིམ་ཅིག་རེད་ཡ། ཡང་དུང་ར་སྤང་ལ་མ་བཞག་རི་བར་ཡ། ཡང་རྩིབ་ཅིལ་ཤོར་སམ་ཡིན་ན་ཅིག་མེད་ཡ། ཡང་བྲག་དཀར་ཤ་བཀྲ་ཀུན་བཀྲ་རི་དེ་ཡ། ཡང་ཐང་དཀར་རྒོད་ཀྱི་འཁོར་ཁྱིམ་ཅིག་རེད་ཡ། ཡང་སྡེར་སྒྲོ་དཔུང་རྫོང་མ་ཉམས་རི་བར་ཡ། ཡང་བྲག་རྫོང་ཤོར་སམ་ཡིན་ན་ཅིག་མེད་ཡ། ཡང་ཡབ་དཀར་གངས་རི་ཆགས་འདྲ་རི་དེ་ཡ། ཡང་འབུམ་དམག་ཁྲ་མོའི་འཁོར་ཁྱིམ་ཅིག་རེད་ཡ། ཡང་གཅིག་མེད་ཐང་དུ་མ་བརྡབ་རི་བར་ཡ། ཡང་ངའི་ནོར་ཤོར་སམ་ཡིན་ན་ཅིག་མེད་ཡ། ཡང་ཨ་ཆེན་ཞིང་ཐང་ཤག་ཤག་རི་ནས་ཡ། ཡང་ཁས་ལེན་གསེར་བུལ་འདྲ་སམ་ཅིག་མེད་ཡ། ཡང་གནོད་ཆོད་མཚོན་ཁ་འདྲེན་འདྲེན་རི་ནས་ཡ། ཡང་སྙིང་སྟོབས་བསྐྱར་ལུགས་དོ་ས་ཅིག་མེད་ཡ། ཡང་ལྕགས་དང་ཉག་ཕྲན་རྒྱང་རྒྱང་རི་ནས་ཡ། ཡང་སྣང་ཆོད་དཔའ་ཁ་འདྲ་སམ་ཅིག་མེད་ཡ། ཡང་ངར་ཆེན་སོ་ཁ་འབབ་ས་རི་རུ་ཡ། ཡང་ཁྲ་བོའི་ཤ་ལ་ཚོར་རྒྱུད་ཅིག་ལྟ་ཡ། ཡང་ཞིང་མིའི་རྒྱུག་ནས་འབུད་ས་རི་རུ་ཡ། ཡང་དར་ཐང་ཡང་ལ་ཁ་བྱང་གཅིག་ལྟ་ཡ། ཡང་སྐྱེན་པོའི་ཐོག་མདའ་འབབ་ས་རེད་ཡ། ཡང་སྔོ་མོ་རྫོང་ལ་ཧྲ་ཉི་གཅིག་ལྟ་ཡ། ཡང་ཨ་ཆེན་ཧོར་གྱི་དགྲ་བླ་རེ་མཁྱེན་ཡ། ཡང་སོ་ཁ་གཞུང་ལ་དགྲ་སྲོག་རེ་ཆོད་ཡ། དཔའ་དར་ཁྱུང་རྒོད་གློག་གི་ཀླད་དུ་ལངས་མྱུར་བར་རྒྱུག་དུས། གྲི་གི་ཟངས་གི་གཡུ་རྔོག་རྡོ་རྗེ་དཔལ་གྲགས་ཟེར་རྒྱུ་དེ་ཅི་གི་ལྟ་བུའི། ཁྲག་གོང་གཡོན་པའི་ཐོག་ནས་མཐོ་གང་ཙམ་ཟིག་བཅད་བཏང་ཟིག་ཆུ་དམར་རོ་གི་བྲང་ཁ་སོགས་དམར་ལྷེབ་ལྷེབ་ལྷེབ་བཞུར་གི་འདུག་དེ་དུས་ཡང་གླིང་གི་ནང་གི་དམྱལ་བའི་སྒྲ་གཅན་ཁ་དམར་གི། གྲི་གི་ཟངས་གི་སྟོབས་ཀྱི་གྲིས་ཟིག་མདའ་གི་བསད་བཏང་ཟིག་ཤམ་པ་གི་གཡུ་རྔོག་ཁྲི་འདུལ་ཡའོ་སོ་ཆག་ཟེར་རྒྱུ་དེ། རལ་གྲི་དུག་རིལ་ངར་བ་གི་ངར་ར་དྲངས་བཏང་ཟིག་དེ་ནས་གྲི་གི་དམག་དེ་མདུན་ཟུར་ལོག་པ་འདྲ་བ་ཟིག་བྱུང་ནས་གཡས་ཕྱོགས་འཁོར་བཏང་ནོ། ཡང་གླིང་གི་འདན་འདམ་ར་ཕྱུགས་ར་ལ་སོགས་ཀྱི་དམག་ཁྲི་རྒྱང་སྒོ་གི་ཁ་བདེ་ཅན་20་ཙམ་ཟིག་དམར་སེ་ཆག་རེད། འདན་མ་ར་ཁ་ར་སེ་བོ་སོགས་ནི་ལས་ཀར་གི་དགྲ་སྣ་ལོང་སྔ་ན་རྒྱུག་གི། རི་འཛིན་ཡོད་བྲེ་གི་རྒྱབ་གི་འདན་མའི་གྲི་གི་བཙན་འདུལ། མི་བོ་གཡུ་འབྲུག་རྩེ་བརྒྱུད། ཕྱུགས་ར་བད་མ་འགྲོ་འདུལ། ཕྱོགས་ངའི་ཟླ་བ་གྲགས་པ། སྤྱང་མོའི་ཁྲི་ཐུབ་བེར་ནག་ལ་སོགས་པ། གླིང་གི་དཔའ་བོ་དུ་མས་དུང་མདའ་ར་ཁྲབ་མདའ་སོགས་གི། གྲི་གི་ཟངས་གི་སྣེ་ལང་ཟིག་ར་སྣ་མ་བལྟས་ན། དེ་ནས་དཔའ་བོ་ཐམས་ཅད་ཀྱི་རལ་གྲི་ཤུབས་ཀྱི་བྱང་ཡིན། གླུ་ལེན་ལ་སོགས་པ་དད་མེད། སྙིང་སྟོབས་སུ་གཅིག་གི་གཡུལ་འདྲེས་ནས། ཅི་ཡིན་ཙམ་ཟིག་ཤག་སེ་ཆག་གི་འཁོར་ལོ་བསྐོར་རེ། ཙི་གེ་ཟིག་གྲི་གི་ཟངས་གི། གླིང་དམག་ཐམས་ཅད་པོ་ཙི་གེ་ཟིག་ཕམ་བྱས་སོང་ནི་རེད། གླིང་དམག་རྒྱལ་ཁ་མ་ཐོབ་ཟིག་འདིའི་སྐབས་འདི་གླིང་གི་དམག་དཔོན་འདན་མའི་གྲི་གི་བཙན་འདུལ་དེ་ཨ་ཙི། གཡུ་གཉིས་འདི་མོ་ཟིག་མགོ་ཐོག་ཡོང་ན་ད། ད་ཤི་བཏང་ན་མ་གཏོགས་ཕན་ཐོགས་མེད་གི་བསམ་མི་ངར་གྱི་གྲོགས་པོ་ཤུགས་ཀྱིས་སྐྱེས་ནས། དམར་བོ་ཆག་གི་ངོ་མདངས་ལོག་ཞེ་སྡང་རྒོད་ཀྱི་ཁབ་ལང་འཁྲིགས། རྟ་ཁ་འཐེན་ཡོ་ལང་རྒྱབ་དཔུང་བ་འཕུར་རེ། གཏོང་འཇུག་མེད་པའི་གླུ་འདི། འདན་མའི་གྲི་གི་བཙན་འདུལ་གི་བླངས་ནི་རེད། ཨོ་ན་ཡང་། ཀ་ལ་ལ་ལ་མོ་ཨ་ལ་ཡང་ལེན། ཀ་ལ་ཐ་ལ་ལ་མོ་ཐ་ལ་ཡང་ལེན། ཡང་དགྲ་བླའི་བྲག་དམར་མཆེ་གི་ཡང་དང་། ཡང་འདན་གྱི་ཁ་ར་ཕྱུག་མོ་ཡང་མཁྱེན། ཡང་མཁྱེན་གཟིགས་དཔའ་བོའི་གདོང་གྲོགས་ཡང་མཛོད། ཡང་ས་འདི་གྲི་ཡུལ་ཡང་བ་ཡང་ཆེ། ད་ང་འདྲ་སུ་ཡིན་མ་ཤེས་ཡང་ན། ང་རྨ་ཡུལ་འདན་ཁྲི་ཕྱུག་མོ་ཡང་ནས། ས་སྐྱིད་པོ་ཡར་ཁམས་ཞིང་ཁྲི་ཡང་ཟེར། ཐང་སྐྱིད་པོ་གཡུ་ཡི་ཞ་ཡི་ཡང་ཡོད། ཡང་རྩྭ་ལྗང་མེ་ཏོག་ཁ་དོག་ཡང་བཀྲ། འདན་ཆོས་འཁོར་བཀྲ་ཤིས་ཕོ་བྲང་ཡང་ཡོད། ཡང་ཀ་བཞི་མཁར་དམར་འཇང་རྫོང་ཡང་ནས། ང་འདན་མའི་གྲི་གི་བཙན་འདུལ་ཡང་ཟེར། ཡང་བཀའ་བློན་འདན་མའི་ནང་བློན་ཡང་རེད། ཡང་གནའ་མི་བོད་ཀྱི་གཏམ་དཔེ་ཡང་ལ། ཡང་དཔུང་མེད་རུ་སྒྲིག་ཆག་སྒོ་ཡང་དེད། ཡང་སྐྱེ་མེད་སྲིད་ལོ་སྣང་བ་ཡང་སྦྱང་། ཡང་མི་འཇོན་གཏམ་འདོད་རང་མཚང་ཡང་བུད། འདི་ཟེར་བའི་གཏམ་དེ་ལས་རང་ཡང་བདེན། ཡང་དེ་རིང་གཞུང་ཐང་རོ་ཡིས་ཡང་གང་། ཡང་འབབ་ཆུ་སྔོན་མོ་ཁྲག་ལ་ཡང་བསྒྱུར། ཡང་ཉི་མ་དགོས་ཀྱི་དགུང་ཁ་ཡང་ལ། བུ་སུར་རྒོད་ལྟད་མོ་རིག་ནས་ཡང་ཡོང་། ཡང་ལྟས་ངན་རྔོག་ཆེན་བང་ཁ་ཡང་དེ། ཡང་རྒྱུག་དགོས་བྱུང་ན་ཡོད་རབས་ཡང་མེད། ཡང་དྲི་ངན་སོ་ཆག་ཁ་སྡུག་ཡང་ཨེ་དེ། ཡང་གཡུག་དགོས་བྱུང་ན་ཡོད་རབས་ཡང་ཨེ་མེད། ཡང་མྱི་ངན་སྟོང་གཏམ་ཆེ་བཤད་ཡང་ཨེ་དེ། ཡང་དགེ་ངའི་ཐུག་ན་ཡོད་རབས་ཡང་ཨེ་མེད། ཡང་དགྲ་ངན་མི་འདྲེན་ཐོག་རྫིས་ཡང་ཨེ་དེ། ཡང་གདོང་ཐུག་བྱུང་ན་ཡོད་རབས་ཡང་ཨེ་མེད། ཡང་རྣོན་པོ་ངར་ཆོད་དུག་གི་ཡང་ཨེ་དྲི། ཡང་སོ་ཁ་མི་འགྲོ་ཨ་ལ་ཡང་ཨེ་ཡིན། ཡང་མགྱོགས་པ་སྡང་འདྲེ་རླུང་ཞིག་ཡང་ཨེ་ལྟ། ཡང་ཐང་ཆེན་མ་ཆོད་འོང་ལ་ཡང་ཨེ་ཡིན། ད་དམར་ནག་གཤིན་རྗེའི་དཔའ་བོ་ཡང་ཨེ་བུ། ཡང་དགྲ་ཤ་ཤོར་ན་བུ་མོ་ཡང་ཨེ་ཡིན། གླིང་ཕྱོགས་གི་དམག་དཔོན་འདན་མའི་གྲི་གི་བཙན་དུ་གི་ཀླད་དུ་གླིང་ཡི་རྟ་ཁ་ཤུགས་ཡི། རི་གཟར་གི་ཧ་རྡོ་ལྷུང་བ་ལྟར་གི་མཆོང་ཡི་སོང་དུས། གྲི་སྐེད་སྨིན་དྲུག་གླིང་གི་འདམ་ར་འབྲུག་ཐང་རྒྱུད་གི་ཁས་ལེན་ཉིན་མགོ་དྲུག་གི་རྫོང་མདའ་རེ་ཡི་ཧང་ནོ་ཐེབས་ཟིག་ར་གནོད་མ་འཁྲུགས་ཟིག། འདན་མའི་གྲི་གི་བཙན་དུ་གི་གྲི་གི་བཟང་གི་དམག་མི་གསུམ་གྲི་ཡག་པ་བཏང་བཏང་ཟིག། དེ་དུས་གྲི་གི་བཟང་གི་བློན་པོ་གཟེར་དགོས་དེ་དུག་མདའ་རྐང་བྱང་དུ་བཏང་ནས་མ་ཆོད་ལ། གྲི་གཡུག་ཐེངས་གཅིག་པ་དེ། གཟེར་དགོས་གི་མགོ་རུ་ལས་ཧང་ཡི་དཔུང་བཞག་གི། ཡང་གྲི་གི་བཟང་གི་གཡུལ་ངོགས་ཐང་རུ་བ་འཕྲིན་མདའ་གློག་ཟེར་རྒྱུ་དེ་གདོང་གི་གི། གནམ་ལྕགས་ཐོག་མདའ་འདིའི་རྐྱང་ཀ་མའི་ཨ་འདྲས་ཙམ་ཟིག། གཞི་སྟེང་བཞག་གི་ཕྲག་གོང་གཡོན་ན་ཀ་ཡི། ལག་པ་གཡོན་པ་གི་སྐེད་པ་སྐྱོར་རེ། གཡུལ་ངོགས་ཐང་རུ་བ་འཕྲིན་མདའ་གློག་ཟེར་རྒྱུ་དེ་གླུ་འདི་བླངས་ཟིག། ཨོ་ན་ཡང་། ག་ལ་བཟོ་ཐ་ལ་ཚིག་གི་ད་དུག་མདའ་གཅིག་འདི་ཡ། ཡང་ཨ་ལ་ངག་གི་ད་གཞི་ནས་གཅིག་གདོང་ཡ། ཡང་སྟོན་མཆོག་ལ་མ་དག་རྣམ་གསུམ་གཅིག་དང་ཡ། ཡང་དགྲ་བླ་མ་ཧ་རོ་དག་མི་གི་གཅིག་ལ་ཡ། ཡང་ཡུལ་ལྷ་ཇོ་བོ་ད་མོ་སྐོར་གཅིག་མཁྱེན་ཡ། ཡང་སྡང་དགྲ་ཐུལ་བའི་ད་མཐར་རྩལ་གཅིག་སྐྱེལ་ཡ། ཡང་ས་འདི་ན་ཆེན་ད་འཇང་ཐང་གཅིག་རེད་ལ་ཡ། ཡང་ང་འདྲ་སུ་ཡིན་ད་མ་ཤེས་གཅིག་ན་ཡ། ཡང་རྟ་ཟི་ཐང་གི་ད་ཐང་སྟོད་གཅིག་ནས་ཡ། ཡང་ཟླ་བ་ལ་ཡི་ད་ཧར་ནང་གཅིག་ནས་ཡ། ཡང་ཐང་རི་གཡུ་དཀར་རྫོང་ད་ཕོ་བྲང་གཅིག་ནས་ཡ། ཡང་སྟག་ཕྲུག་འདྲ་བའི་ད་བུ་གསུམ་གཅིག་ཡོད་ལ་ཡ། ཡང་ཡ་མེད་འཕྲིན་མདའ་དག་ལོ་གཅིག་ཟེར་ཡ། ཡང་ཆེ་བ་ཉི་མ་ད་ཀུན་ཁྱབ་གཅིག་སྟེ་ཡ། ཡང་ཐོག་རྒོད་རྒྱ་བོ་ད་གྲོང་བློན་གཅིག་རེད་ལ་ཡ། ཡང་ཆུང་བ་གོང་ཁྲི་ད་ལྷ་བཟང་གཅིག་སྟེ་ཡ། ཡང་བུ་རྟ་འཚོ་བའི་ད་རྫི་བོ་གཅིག་རེད་ལ་ཡ། ཡ་ཁོ་རེ་ཉི་མར་ད་ལྟར་སྔོན་གཅིག་བྱ་ཡ། ཁྱོད་ཕ་ཡུལ་འདན་མ་ད་ཡིན་པའི་གཅིག་ཟེར་ཡ། ཡང་ཧར་ཡག་གནམ་ནས་ད་ཆད་པའི་གཅིག་ན་ཡ། ཡང་ཉི་ཟླ་ཡིན་ན་ཡང་ད་ཆེ་རྒྱུ་གཅིག་མེད་ལ་ཡ། ཡང་མ་ཁོང་ས་ནས་ད་བུད་པའི་གཅིག་ན་ཡ། ཡང་རི་རབ་ཡིན་ན་ཅང་ད་སྙན་རྒྱུ་གཅིག་མེད་ལ་ཡ། ཡང་མངའ་བདག་བཙན་ལ་ད་དབང་བསྒྱུར་གཅིག་པའི། ད་འདན་མ་ཡིན་ན་ཅང་ད་འཇིགས་རྒྱུ་གཅིག་མེད་ལ་ཡ། ཡང་མདོ་ཁམས་ལྷ་ཡི་ད་ཕོ་བྲང་གཅིག་ལ་ཡ། ཡང་ཆགས་མེད་དྲི་ཟ་ད་ཅི་ལ་ཅིག་འཁོར་ཡ། ཡང་དགའ་བོ་ཀླུ་ཡི་ད་དམག་ཡང་གཅིག་ལ་ཡ། ཡང་བསེ་རག་འགོང་བོ་ད་ཅི་ལ་ཅིག་ཞིག་ཡ། ཡང་འཇོག་པའི་ཁ་རུ་ད་ཤི་པ་གཅིག་ལ་ཡ། ཡང་བོང་རྒན་འདི་ཙོག་ད་ཅི་ལ་ཅིག་བྱེད་ཡ། ཡང་གྲི་གུའི་རྒྱལ་ཁམས་ད་ཡང་བ་ཅིག་ལ་ཡ། ཡང་གླང་དམག་དགྲ་སྒར་ད་ཅི་ལ་ཅིག་འདེབས་ཡ། ཡང་གཞུང་ཐང་རོ་ཡི་ད་གང་ལས་ཅིག་འདི་ཡ། ང་གྲི་གུའི་སྟེང་མ་ད་མ་རེ་ཅིག་བཏམ་ཡ། ཡང་གོང་ནས་འབབ་པའི་ད་ཐོག་སྒོ་ཅིག་དེ་ཡ། ཡང་རྒྱ་བྲག་ཧྲ་ཡང་ད་བརྟེན་ས་ཅིག་མེད་ཡ། ཡང་བར་སྣང་འགྲོ་བའི་ད་ཉི་ཟླ་ཅིག་དེ་ཡ། ཡང་ལྷོ་སྤྲིན་ཐུག་ཀྱང་ད་ཁོག་ས་ཅིག་མེད་ཡ། ཡང་གཞུང་ནས་འབབ་པའི་ད་ཆུ་བོ་ཅིག་དེ་ཡ། ཡང་ཕ་བོང་ཆེ་ཡང་ད་སྐྱིལ་ས་ཅིག་མེད་ཡ། ཡང་ལན་མེད་གཡུ་རྔོག་ད་དཔུང་སྒོ་ཅིག་འདི་ཡ། གླང་དཔའ་རྟུལ་སྒོ་ཀྱང་ད་དོ་ས་ཅིག་མེད་ཡ། ཡང་རྫོང་མདའ་སྟོབས་ཆེན་ད་ཁྲ་རང་ཅིག་འདི་ཡ། ཡང་འབར་བ་མེ་ཆེན་ད་གྲོགས་ལ་ཅིག་གི་ཡ། ཡང་འབྱུང་བ་ལྔ་ཡི་ད་སྟོབས་ཀྱིས་ཅིག་རྫོང་ཡ། ཡང་གོང་ནས་གནམ་ལྕགས་ད་བབས་པ་ཅིག་འདྲ་ཡ། ཡང་བྲག་རྫོང་ཐང་དུ་ད་བསྙིལ་བ་ཅིག་འདྲ་ཡ། ཡང་དགྲ་ལན་མ་འཕྲོད་ད་དཔའ་བོ་གཅིག་མིན་ཡ། ཡང་བསད་ལན་མ་འཕྲོད་ད་མཛངས་མ་གཅིག་མིན་ཡ། འདི་ད་རེ་ཁྱོད་ཀྱིས་ད་ཨེ་བདེན་ཅིག་ལྟོས་ཡ། གྲི་གུ་ཟངས་གི་ཡ་མེད་ཁྲི་མདའ་གློག་འོད་གི་ཀླད་དུ་བླངས་ཡ། གནམ་ལྕགས་ཐོག་མདའི་དུ་རྫོང་ཡི་བསྡད་ཞོ་དེ། འདན་མའི་གྲི་གུ་བཙན་བདུད་གི་སེམས་མ། འདིས་གླུ་ཟིག་བླངས་ནོ་ཉན་དང་ཡི་ལན་ཟིག་རྒྱག་དེ་ནས་རབ་ཀྱིས་ངར་ལ་མ་དྲངས་བཏང་བ་བསམ་ཡི་བསྡད་ཞོ་དེ། ཡ་མེད་ཁྲི་མདའ་གློག་འོད་དེའི་མདའ་དུ། སྐད་ཅིག་ཉིད་ལ་འདན་མའི་གྲི་གུ་བཙན་བདུད་ཀྱི་ནུ་མ་གཡས་པའི་གོང་ནས་གཞོགས་གཡོན་པའི་མཆན་འོག་ཏུ་ཐོན་ནས་རྟ་ཐོག་གི་ལོང་བའི་སྒྲུང་བཏང་ཟིག་དེའི་སྐབས་དེ་ཚ་ཞང་འདན་མ་ར་ཤམ་པ། དཔའ་ལ་ར་སའི་སྟོབས་རྒྱལ། སོག་པོ་སྟག་དམར་སྟོབས་ཆེན་ར་ཨ་བྲག་ཉི་མ་གྲགས་པ། བཀའ་བློན་གནམ་ལ་གློག་སྐྱེས་ར་ལུང་སྟོད་ལ་ཕུ་ཞྭ་དཀར། ཨ་རོང་སའི་ལྷ་རྒོད་འབུམ་ལ་ར་སྒར་སྡེ་ཁྲོ་རྒྱལ་བེར་དམར། ཤེད་ཅན་སྐར་མ་འགྲོ་འདུལ་ར་གདོང་བཙན་སྣང་ངུ་ཨ་བརྟན། ཁྲ་གདོང་བསྟན་འཛིན་གྲགས་པ་རོང་གི་རྨ་བྱ་བཙན་པོ། སྟོང་ཤོང་བུ་ཡི་འབྲུག་གྲགས་ཤམ་པ་ཐོག་བཙན་དཔུང་དམར། དཀར་བོའི་གནམ་ལ་ཐོག་འབེབས་དམྱལ་བའི་སྒྲ་གཅན་ཁ་དམར། སྟོང་ཤོང་ཀ་བོའི་གསེར་མིག་ཞིང་རྒྱའི་ཁྲ་བོ་བཙན་དམར་ལ་སོགས་པ། རུ་བཞི་གི་དཔའ་རྟུལ་ངར་རྒོད་དུ་མས། རང་རང་གི་མཆན་ཁེབས་ཁས་ལེན་གྲངས་མེད་པ་ཆེད་ལས། འཆི་བ་སྲོག་ལ་མ་འཛེམ་པ་མཚོན་ཆ་སྣ་ཚོགས་སེར་རྒོད་ལྟར་དུ་བབས། གྲི་གུ་ཟངས་གི་གཡུ་རྔོག་ར་བློན་པོ་གི་རྒྱབ་གི་ཁས་ལེན་20་ཙམ་ཟིག་ཤུལ་མེད་གི་བཏང་བཏང་ཟིག་ད་ལྟའི་གྲི་གུའི་དམག་དཔུང་ཐམས་ཅད་པོ་ཕྱིར་སྐྱེལ་ལས་ནས་ཧ་ར་ལོག་གི། གླིང་བ་ཐམས་ཅད་ལ་འདན་ཐུབ་ཀྱི་ངང་གི་ཧར་ཧར་དེད་ནས། རི་རྩེ་གི་ཉི་མ་འཇའ་ནོ་ར་མཉམ་དུ། གྲི་གུ་ར་གླིང་གི་དམག་གི་འཁྲུག་མཚམས་ཤེས་སོང་ཟིག་གླིང་བ་ཐམས་ཅད་པོ་དམག་སྒར་གི་ནང་ང་ཕྱིར་ར་ཐོན་ནས། རུ་བཞི་གི་ནང་གི་དམག་ཆི་མོ་ཟིག་ཤོར་སོང་ཟིག་གྱང་ཁ་ཟིག་ལངས་དུས། དམག་མི་ཁྲ་པ་440་སྐོར་ཟིག་བསད་བཏང་ཟིག་རྨས་བཏང་ནོ་100་ལྷག་ཙམ་ཟིག་ཡོད་གི། གླིང་དཔའ་རྟུལ་ར་དཔུང་དམག་ཐམས་ཅད་པོ་འཇིགས་སྐྲག་ར་སྨྲེ་སྔགས་ཡིན་ནས། དམག་དམངས་ཐམས་ཅད་ཀྱི་དཔུང་བོ་ཐམས་ཅད་ཆུ་ནང་ང་བསྐུར་རེ། གྲི་གུའི་འབུམ་དམག་ཐམས་ཅད་པོ་ཡང་རང་རང་གི་སྒར་ས་བཟུང་བས་བསྡད་བཏང་ཟིག་འདིའི་ནུབ་མོ་འདི། ཡང་གྲི་གུའི་ས་ཆ་གི་གྲི་སྨད་ཟླ་ལུང་དྲུག་གི་སྒུག་དམག་དེས། རྒྱལ་པོའི་ཕོ་བྲང་གི་ཐག་ཉེ་ཕྱོགས། རི་ནུབ་དུང་ལ་རྫོང་ཟེར་སོ་དེ་ན་དམག་སྒར་རྒྱབ་ཡི་བསྡད་བཞག་ནོ། སྟོད་དབུས་གཙང་གི་བོད་ཀྱི་དམག་གི་རུ་སྣེ་ཐོན་ནས། གྲི་གུའི་རྫོང་གི་རྫོང་དུ་མ་ཟིན་ནས། ཕོ་བྲང་གི་ལས་ཟོག་ཡོད་ཚད་ཐམས་ཅད་པོ་རི་མགོ་བུད། ཁྱེར་ཐུབ་ནི་ཐམས་ཅད་པོ་ཁྱེར་རེ་བྲོས་སོང་ཟིག་བོད་དམག་ཐམས་ཅད་ཀྱི་ཤུགས་ཀ་གི་སྒར་ཁ་དག་གཏོར་རེ། སྐོང་བཞོན་ནོ་ནོམ་པ་ཐམས་ཅད་པོ་བཙལ་ཡེ། དེའི་དགོང་མོ་དེ་བོད་ཀྱི་དམག་དེ་དག་གི་ས་བབས་བཏང་ནི། ཉི་མ་དེའི་ཕྱི་ཉིན། གྲི་གུའི་ས་ཆ་གི་ཕོ་བྲང་དཀར་མོ་གཉན་རྫོང་གི་ཡོངས་ཐོག་ཕོ་བྲང་ཕྱོགས་ལས་རྣམ་པར་རྒྱལ་བའི་གཞལ་ཡས་ཁང་ཆེན་པོའི་འདུས་ར། བན་མའི་གུར་ཁང་གི་ནང་ང་གདན་རབས་དུ་མ་རྒྱབ་བས། གྲུ་གི་གཟིངས་གི་ཕྱི་ནང་གི་བློན་པོ་ཐམས་ཅད་པོ་ཕོ་བྲང་གི་ལས་ཆ་ལ་སོགས་པ་མང་བོ་འཚོགས་གི། ལོངས་སྤྱོད་ཕུན་སུམ་ཚོགས་པ་ལ་དབང་བསྒྱུར། རྒྱལ་ཁབ་ཀྱི་བྱ་བ་གྲོས་འདྲི་གསུང་གླེང་རྣམ་པ་སྣ་ཚོགས་ཀྱི་གོ་ནོའི་སྐབས་དེ། སྟོད་དབུས་གཙང་གི་སྐུ་རྒྱ་བོད་ཀྱི་འབུམ་དམག་ཏུ། མཐའ་ཡི་རྒྱ་མཚོ་ཆེན་པོ་བརྡོལ་བ་བཞིན་དུ། དྲི་མེད་ཟླ་ལུང་དྲུག་གི་འབུམ་དམག་གི་ཕ་མཐའ། ཐང་ཆུ་འབབ་པའི་ཆུ་འགྲམ། ཤར་སྟག་མོ་ཐང་སྟོད་ཟེར་རྒྱུ་དེ་སྒར་ཁ་བབས་བཏང་ངེ། གུར་དཀར་བོ་གངས་རི་ཆགས་འདྲ། རྟ་དམག་སེར་རྐང་ཞིབ་ཞིབ། འགོས་རྟ་རྐྱང་ཆུ་འབབ་འབབ། དུ་བའི་གནམ་ཐག་གཅོད་ལེ། མེ་གི་ཉི་མ་སྒྲིབ་ལེ་ཟིག་ཡིན་དུས་སྐབས་དེ། གྲི་གུའི་ཐོག་རྒོད་རྒྱལ་པོ་དེ་ཤེལ་སྒོ་སྟེང་གི་འཁྲིག་གི། སྙིགས་རྩ་གློག་དམར་འཁྱུག་འཁྱུག་སོ་སྒྲ་བྲོ་ཡི་འཆའ་འཆའ། ཙན་དན་གྱི་ཅོག་ཙེའི་སྟེང་ཁུ་ཚུར་གྱིས་བརྒྱབ་བས། སྐུ་རྒྱ་བོད་དམག་འདི་རྩ་མེད་ཀྱི་གཏོང་དགོས་ཟེར་ནས། དཔའ་ལ་སེང་གེ་གི་ངར་སྒྲ་ལ་དྲངས་ཡིན། གྲི་གུ་ཐོག་རྒོད་རྒྱལ་པོའི་ཕོ་བྲང་གི་སྟེང་གི་གླུ་འདི་བླངས་ཟིག་འོ་ན་ཡང་། གླུ་བཟོ་ཨ་ལ་ངག་གི་ད་འགུག་ཚུལ་གཅིག་རེད་ལ་ཡ། ཡང་ཐ་ལ་ཚིག་གི་ད་སྡེབ་ཚུལ་གཅིག་རེད་ལ་ཡ། སྐྱབས་བསླུ་མེད་སྟོན་མཆོག་ད་གསུམ་ལ་གཅིག་འདུད་ལ་ཡ། གནས་མི་འབྲལ་རྒྱུན་དུ་ད་གཟིགས་སྐོར་གཅིག་ཞུ་ཡ། ཡང་བར་ཆེན་དགྲ་ཁམས་ལ་ད་མདུང་དམར་གཅིག་མཁྱེན་ཡ། ཡང་རང་ཕྱོགས་བུ་རྟ་ད་འཚོ་རོགས་གཅིག་ཞུ་ཡ། ཡང་མར་མཁྱེན་གོ་བྲག་ད་དཔུང་བ་གཅིག་མཁྱེན་ཡ། ཡང་ཉི་དང་རང་གཉིས་ད་མ་ནོར་གཅིག་དགོས་ཡ། ས་འདི་ཡི་ས་ངོ་ད་མ་ཤེས་གཅིག་ན་ཡ། ཡང་ཞིང་སྟོད་གྲི་གུ་ད་ཡང་བའི་གཅིག་ས་ཡ། ཡང་བཙན་པོ་ཤ་ངར་ད་བར་ཐང་གཅིག་ནས་ཡ། འདི་དུང་སང་གནམ་ལ་ད་མཆོང་འདྲ་གཅིག་འདི་ཡ། ཡང་དཀར་མོ་གཉན་རྫོང་ད་ཡང་ཐོག་གཅིག་རེད་ལ་ཡ། ཡང་ང་འདྲ་སུ་ཡིན་ད་ལས་ཀྱང་གཅིག་ཤེས། ང་གྲི་གུའི་རྟ་དམག་ད་རྒྱལ་བོ་གཅིག་ཟེར་ཡ། ང་ལས་ཀ་དམག་དང་ད་ཇག་ལ་གཅིག་སྦྱང་ཡ། ཡང་རྒྱ་གར་སེར་ལ་ད་མན་ཆད་གཅིག་དང་ཡ། ཡང་རྒྱ་ནག་ཁྲི་འདི་ད་ཡན་ཆད་གཅིག་ལ་ཡ། ངས་རྟ་དམག་སེ་ར་ད་འགྲིམ་འགྲིམ་གཅིག་བྱས་ཡ། ས་དམར་མེད་ཡུལ་དེ་ད་ཡོད་པར་གཅིག་གྲགས་ཡ། ངས་མ་ཐུབ་ཇོ་བོར་ད་ལུས་ནི་གཅིག་མིན་ཡ། ཡང་གཉོམ་ཆུང་རང་མགོ་ད་བཙན་ཤོར་གཅིག་རེད་ལ་ཡ། ཡང་གནའ་མི་བོ་གཅིག་ད་གཏམ་དཔེ་གཅིག་ལ་ཡ། ཡང་ཐད་དྲང་ནང་གི་ད་ཉེས་རྟགས་གཅིག་དེ་ཡ། ཡང་ཡིད་རྟོག་རྐང་གི་ད་མ་རྫིས་གཅིག་ན་ཡ། ཡང་རླུང་དང་སྡེབ་ན་ད་སྐད་རབ་གཅིག་ཡོད་ལ་ཡ། ཡང་གཉོམ་ཆུང་ཁ་ཡི་ད་སྡུག་གཏམ་གཅིག་དེ་ཡ། ཡང་འཇམ་པོའི་འཆང་གི་ད་མ་ལྷས་གཅིག་ན་ཡ། ཡང་རྗེས་ལ་གསན་ན་ད་སྐད་རབ་གཅིག་ཡོད་ལ་ཡ། ཡང་སྲིབ་ལུང་ནང་གི་ད་ཧར་མོ་གཅིག་དེ་ཡ། ཡང་དགུན་ཁ་ཟམ་པ་ད་མ་བཙུགས་གཅིག་ན་ཡ། ཡང་ཆར་དང་སྡེབ་ན་ད་སྐད་རབ་གཅིག་ཡོད་ལ་ཡ། ཡང་ས་མཐའི་ཇོ་བོར་ད་ནག་རྫོང་གཅིག་འདི་ཡ། ཡང་དམར་མེད་འདུག་ཉིན་ད་མ་སོ་གཅིག་ན་ཡ། ཡང་རྫོང་ཆེན་སྡེབ་ན་ད་སྐད་རབ་གཅིག་ཡོད་ཡ། ཡང་ས་དམ་ར་བའི་ད་ནགས་ཚལ་གཅིག་ན་ཡ། ཡང་རྨ་བྱ་འཇའ་ཡི་ད་རི་མོ་གཅིག་ཅན་ཡ། ཡང་གནམ་འཕང་མ་ཅིལ་ད་ཅི་ལ་གཅིག་ཕན་ཡ། ཡང་དཔུང་དཀར་གཡུ་ཡི་ད་ཞྭ་ཡི་གཅིག་ལ་ཡ། ཡང་ཤར་སྐྱ་དུང་གི་ད་རུ་ཐུར་གཅིག་ཅན་ཡ། ཡང་ཁྱི་ངོ་མ་ལོན་ད་ཁྱི་ལ་གཅིག་ཕན་ཡ། ཡང་གསེར་ལྡན་དར་གྱི་ད་ཁུག་སོ་གཅིག་ལ་ཡ། ཡང་གདེངས་ཆེན་གསེར་གྱི་ད་ཐིག་ལེ་གཅིག་ཅན་ཡ། ཡང་རྟིང་ཚུལ་མ་ལོན་ད་ཁྱི་ལ་གཅིག་ཕན་ཡ། ཡང་སྲ་བརྟན་རྫོང་གི་ད་སྙིང་དཀྱིལ་གཅིག་ལ་ཡ། ཡང་ཤེལ་སྒོ་བདུད་ཀྱི་ད་དཔའ་སྙིང་གཅིག་ཅན་ཡ། ཡང་རང་ས་མ་ཟིན་ད་ཁྱི་ལ་གཅིག་ཕན་ཡ། ཡང་ཁར་ཚང་སྟེང་མའི་ད་བབ་ལུགས་གཅིག་སྟེ་ཡ། ཡང་དགུང་སང་མཐོ་བའི་ད་མཁའ་ལམ་གཅིག་ནས་ཡ། ཡང་ཆུ་འཛིན་གྲིབ་མ་ད་མཐུག་ཞན་གཅིག་འདྲ་ཡ། ཡང་སྐྱི་སེར་རླུང་བའི་ད་ཡུལ་མེད་གཅིག་དང་ཡ། ཡང་ད་རུང་གོ་ཆེན་ད་རྗེས་ན་གཅིག་ཡོད་ཡ། ཡང་ས་གཞི་ཡངས་པའི་ད་ཤུལ་ལམ་གཅིག་ནས་ཡ། ཡང་སྐྱ་རེངས་བདེ་ཐག་ད་རང་བཞིན་གཅིག་འདྲ་ཡ། ཡང་ཤུགས་ཆེན་རྟ་བོ་ད་གྲུ་གུ་གཅིག་སྒྲིལ་ཡ། ཡང་ད་རུང་རྐྱང་ཆུང་ད་རྗེས་ན་གཅིག་ཡོད་ཡ། ཡང་ཞིང་རོང་ཡངས་པའི་ད་ཐང་ཀ་གཅིག་ནས་ཡ། ཡང་གླང་དམག་འབུམ་ཚོ་ད་མཐུག་ཞན་གཅིག་འདྲ་ཡ། ཡང་ངར་རྒོད་གྲུ་གུའི་ད་ཤེལ་སྦྲུལ་གཅིག་དང་ཡ། ཡང་ད་རུང་ཞྭ་ནག་ད་རྗེས་ལ་གཅིག་ཡོད་ཡ། རྫོང་ཁྲ་བོ་འདི་འདྲའི་ད་གཡོ་འཛུར་གཅིག་ན་ཡ། ཁྲ་དར་མ་འདྲ་བའི་ད་བློན་པོ་གཅིག་ཅི་ཡ། དཔའ་ཁྲི་དམག་གཅིག་གསུམ་ད་གསེར་ནས་གཅིག་བརྒྱན་ཡ། ཡང་ཡ་མེད་སྲོག་བདག་ད་དོ་འབུ་རེ་གཅིག་ཡ། ཡང་རྔམ་ཆེན་སྤྲིན་ནག་ད་གློག་གཅིག་གཉིས་ཡ། ཡང་མཚོ་སྔོན་སྦྲུལ་ནག་ད་མེ་འབར་གཅིག་གསུམ་ཡ། ཡང་མདོ་བཞི་སྨུག་རུ་ད་རྐྱང་རྒོད་གཅིག་བཞི་ཡ། ཡང་གཡུལ་རྒྱལ་སྟག་ཟླ་ད་དཔའ་བོ་གཅིག་ལྔ་ཡ། ཡང་རང་འཁོར་དགོས་ཐུབ་ད་རྒྱ་རི་གི་སྐོར་ཡ། ཡང་ཁས་ལེན་གཡུལ་ངོགས་ད་61དང་ཡ། ཡང་ལེར་དམག་གཅིག་འབུམ་ད་སུམ་ཁྲི་གཅིག་གཅིག་ཡ། ཡང་ཤིང་རྟ་སྟོབས་དང་ད་དྲིལ་གཅིག་རྟ་ཡ། ཡང་ངར་རྒོད་བུ་ག་ཡི་ད་རྩལ་སྟག་གཅིག་སྟེ་ཡ། ཡང་སྟེང་མ་གི་བརྒྱ་ད་བོད་ལ་གཅིག་རྟ་ཡ། ཡང་དམག་སྣ་སེར་རྒོད་ད་འབབ་པ་གཅིག་འདྲ་ཡ། ཡང་ཤར་དམག་གྲིབ་སོ་ད་གུག་པ་གཅིག་འདྲ་ཡ། ཡང་རི་སྟེང་གནམ་འཕང་ད་གཅོད་པ་གཅིག་འདྲ་ཡ། ཡང་འདར་རྒོད་ཐོག་ལྟར་ད་འཕེན་མི་གཅིག་ལ་ཡ། ཡང་རྔམ་ཆེན་སྤྲིན་ནག་ད་གློག་གཅིག་ཡོད་ཡ། ཡང་ད་རུང་གཞི་བཟུང་ད་གྲངས་མེད་གཅིག་འདུག་ཡ། ཡང་ངར་ཆེན་ཤུབ་བདུད་ད་ཁྲོ་མི་གཅིག་ལ་ཡ། ཡང་མཚོ་སྔོན་སྦྲུལ་ནག་ད་མེ་འབར་གཅིག་ཡོད་ཡ། ཡང་ད་རུང་གྲུ་བཟུང་ད་གྲངས་མེད་གཅིག་ཡོད་ཡ། ཡང་མྱུར་མགྱོགས་གློག་ལ་ད་འགྲན་མི་གཅིག་སྟེ་ཡ། ཡང་མདོ་ཁྲི་སྨུག་རུ་ད་རྐྱང་རྒོད་གཅིག་ཡོད་ཡ། ཡང་ད་རུང་ཞག་བཟུང་ད་གྲངས་མེད་གཅིག་ཡོད་ཡ། ཡང་གནམ་ལྕགས་རྫོང་མདའ་ད་འཕེན་མི་གཅིག་ལ་ཡ། ཡང་འགྲན་མེད་སྟག་ཟླ་ད་རྒོད་པོ་གཅིག་ཡོད་ཡ། ཡང་ད་རུང་དབུ་བཟུང་ད་གྲངས་མེད་གཅིག་ཡོད་ཡ། ཡང་སྐྱ་རོང་མདུང་ལ་ད་འགྲན་མི་གཅིག་ལ་ཡ། ཡང་ཁྲི་མདའ་གློག་ལྕེ་ད་དམར་རོ་གཅིག་ཡོད་ཡ། ཡང་ད་རུང་མདུང་བཟུང་ད་གྲངས་མེད་གཅིག་ཡོད་ཡ། ཡང་སྟག་གྲི་དུག་ལ་ད་འགྲན་མི་གཅིག་ལ་ཡ། ཡང་ཡ་མེད་སྲོག་བདག་ད་དོ་འབུ་གཅིག་ཡོད་ཡ། ཡང་ད་རུང་སྟག་བཟུང་ད་གྲངས་མེད་ཅིག་ཡོད་ཡ། ཡང་རྐང་ཤིང་རྒྱུག་དམ་ད་འཕེན་མི་ཅིག་ལ་ཡ། ཡང་རི་ད་རི་ཟུར་ད་ཧ་དགོས་ཅིག་ཡོད་ཡ། ཡང་ད་རུང་འཕྲུལ་བཟུང་ད་གྲངས་མེད་ཅིག་ཡོད་ཡ། ཡང་མཚོན་ཆའི་ཤག་གྲི་ད་འཕེན་མི་ཅིག་ལ་ཡ། ཡང་ཐོག་ད་རྒྱ་སྟག་ད་དམར་རོ་ཅིག་ཡོད་ཡ། ཡང་ད་རུང་མཚོན་བཟུང་ད་གྲངས་མེད་ཅིག་ཡོད་ཡ། ཡང་ཁྲོ་ཆུའི་མཐོ་མདའ་ད་རྫོང་མི་གཅིག་ལ་ཡ། ཡང་ཁང་ད་གླང་ཆེན་ད་སྨྱོན་པ་ཅིག་ཡོད་ཡ། ཡང་ད་རུང་ཐོག་བཟུང་ད་གྲངས་མེད་ཅིག་ཡོད་ཡ། ཡང་རི་བོ་སྟེང་གཡོག་ད་རྗེ་མི་གཅིག་ལ་ཡ། ཡང་མཁར་ཆེན་སྟོབས་ལྡན་ད་ཁྱུང་མིག་ཅིག་ཡོད་ཡ། ཡང་ད་རུང་སྟོབས་ཆེན་ད་གྲངས་མེད་ཅིག་ཡོད་ཡ། ཡང་ཆག་ལོང་རྐང་དམག་ད་འགྲན་མི་ཅིག་ལ་ཡ། ཡང་ཀླུ་ད་ཆུ་སྲིན་ད་དར་མ་ཅིག་ཡོད་ཡ། ཡང་ད་རུང་གདངས་ཆུང་ད་གྲངས་མེད་ཅིག་ཡོད་ཡ། ད་ད་རུང་ཡུལ་ཚོ་ད་གླང་ཚོ་ཙིག་མེད་ཡ། ཡང་རྒོད་པོའི་བུ་ལ་ད་གདམ་སུ་ཙིག་ཤེས་ཡ། ཡང་གོང་ཐང་ཅན་གྱི་ད་འཁྲབ་སྟངས་རིགས་གཅིག་ཡ། ཡང་རིན་ཐང་ཅན་གྱི་ད་བྲིས་སྟངས་རིགས་གཉིས་ཡ། ཡང་འདང་ཐང་ཆེ་བའི་ད་ལྟ་སྟངས་གཅིག་གསུམ་ཡ། འདི་སི་ལོན་རྒོད་པོའི་ད་དཔའ་དར་ཅིག་ཤེས་ཡ། ཡང་མོག་པར་དར་འཁྲི་ད་མགོ་གཅིག་གསུམ་ཡ། ཡང་སྟེང་མ་ངོམ་ཤིང་ད་ཁྱེར་ལ་ཅིག་ཤོག་ཡ། ད་ཡང་གུལ་བ་ལ་ད་དཔའ་དར་ཅིག་འདོག་ཡ། ཡང་ཧར་སྒང་བཞིའི་ཁྲ་མོའི་དར་སྒོ་ཟོག་ཅིག་སྟེ་ཡ། ཡང་ཁྲ་བོ་མཁར་གྱི་དར་རྒྱན་ལ་ཅིག་ལེན་ཡ། ཡང་ངར་རྒོད་དཔའ་བོའི་ད་ཡུལ་ལ་ཅིག་ཤོག་ཡ། བྲག་ཐོག་རྒོད་རྒྱལ་པོ་གི་ཀླད་དུ་ལངས་དཔའ་ཁ་ངོམ་དུས། བློན་པོ་ཐམས་ཅད་ཀྱིས་བྲག་ཐོག་རྒོད་རྒྱལ་པོ་གི་གསུང་ལ་མངོན་པར་བལྟས་ལས། བརྩེ་ལྡན་གྱི་གསན་མཁན་གྲོགས་པོ་རྣམ་པ། ཐེངས་འདིའི་གླིང་སྒྲུང་འཛམ་གླིང་རྒྱན་གཅིག་ཅེས་པའི་ལེ་ཚན་བཏང་ཚར་སོང་། ལེ་ཚན་འདིའི་རྩོམ་སྒྲིག་པ་བ་འདི་མཚོ་དང་རྩོམ་སྒྲིག་འགན་འཁུར་བ་ལྷ་བརྟན་ཡིན། ཁྱེད་ཚོས་ཉན་པར་བཀའ་དྲིན།